འོ་དེ་ལྷ་ལྷ་ལྷ། ཁྱེད་རང་ཚོས་ཅིག་སྤྱི་ཚོགས་ཞབས་འདེགས་སྒྲུབ་ཡ་འདུག་བྱས་པ་རེད། ཞེ་དྲག་ཡག་པོ་བྱུང་ཤག་ང་རང་ཚོ་མིའི་སྤྱི་ཚོགས་ག་པར་ཡིན་ན་ཡང་ཅིག་འབྱོར་རྒུད་མི་འདྲ་བ་མི་འདྲ་བ་ཡོད་བསྡད་པ་ཁོ་ཆོས་ཉིད་རེད། ཅིག་འབྱོར་ལྡན་ཚོ་ཕྲན་བུ་ད་དྲག་གི་རེད། ད་ཅིག་ཉམས་སྐྱོ་དེ་ཚོ་གྲས་ཡང་ཁོ་ཅིག་ཚོགས་པ་སྐྱིད་སྡུག་ཅིག་ཐོག་ནས་ལྟ་རྟོག་བྱེད་མཁན་ཅིག་ཡོད་པ་ཡིན་ན་ཕན་ཐོགས་ཞེ་དྲག་ཡོད། བྱས་ཙང་ང་ད་ཁྱེད་རང་ཚོས་ཅིག་ལོ་མང་རིང་ལ་ཡ་ཅིག་སྤྱི་ཚོགས་ཀྱི་ཞབས་འདེགས་སྒྲུབ་ཡ། ད་སྤྱི་ཚོགས་ཀྱི་ཞབས་འདེགས་ཟེར་ཙང་ནི་ད་དངོས་གནས་ཅིག་དཀའ་ངལ་འཕྲད་བསྡད་མཁན་ཁྱིམ་ཚང་ཚོ་ལ་ཡ་རོགས་བྱེད་ཡ་རེད། ཁྱེད་ཚོ་སློབ་སྦྱོང་འདྲ་སྤྲད་ཀྱི་ཡོད་མེད། ག་སློབ་སྦྱོང་སྤྲད་ཀྱི་ཡོད་རེད་པ། ད་དེ་ཞེ་དྲག་གལ་ཆེན་པོ་རེད། ཕྱོགས་གཅིག་ནས་བསམ་བློ་བཏང་ན། ང་རང་ཚོ་དེ་སྔ་བོད་ལ་ཡ། ད་ཡོད་པའི་སྐབས་ལ་ཡིན་ན། ཅིག་ཁ་ཐུག་ཁ་ཐུག་གི་ཅིག་མཐོང་བསྡད་ཡ་ཞིག་མ་གཏོགས། ཅིག་འཛམ་བུ་གླིང་སྤྱི་ཡོངས་མཐོང་བསྡད་ཡ་ཅིག་ཁོ་ད་ཡོད་མ་རེད་པ། ད་ང་ཚོ་རྒྱ་གར་སླེབས་ནས་ཅིག་བཙན་བྱོལ་བ་ཆགས་བྱས་ཕྱོགས་གཅིག་ནས་ལུང་པ་བྲལ། ཐབས་སྐྱོ་བོ་རེད། ཨེ་ནི་ལྷག་པར་དུ་སོ་སོའི་ལུང་པའི་ནང་ལ་ད་ཅིག་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། གང་ལྟར་སོ་སོའི་ཆོས་དང་རིག་གཞུང་དེ་ད་བདག་པོ་ཡག་པོ་ཞིག་རྒྱབ་མ་ཐུབ་ཡ་ཅིག་གི་གནས་ཚུལ་ཆགས་ཀྱི་ཡོད་རེད། ཤ་ཐབས་སྐྱོ་བོ་རེད་པ་ད། ད་ཡིན་ནའི་ཁོ་རིམ་པས་རིམ་པས་ད་འགྱུར་བ་ཏན་ཏན་འགྲོ་གི་རེད། ས་དེ་འདྲ་ཡིན་དུས། ཐབས་ད་སྐྱོ་པོ་ཞེ་པོ་ཅིག་རེད། ང་ཚོ་བཙན་བྱོལ་བ་ཆགས་བྱས། རེད་དེ་ཡིན་ནའི་ཅིག་བློ་རྒྱ་མཐོང་རྒྱ་ཐོས་རྒྱ་དེ་ང་ཚོ་བཙན་བྱོལ་བ་ཆགས་པ་དེ་གིས་ཏན་ཏན་མཐོང་རྒྱ་ཐོས་རྒྱ་ལ་ཡ་ཕན་ཐོགས་བྱུང་ཡོད་རེད། རེད་པ། ཙང་དེ་ཡང་ད་ཁྱེད་རང་ཚོ་ད་བོད་ནས་ད་དེ་གསར་འབྱོར་ཁྱེད་རང་ཚོས་ཡ་ཅིག་ད་ག་ཚིག་གི་ད་འཛམ་བུ་གླིང་གི་གནས་སྟངས་ག་འདྲ་ག་འདྲ་ཡིན་མིན་ཅིག་དེ་ཚོ་བྲལ་ཏེ་ཕལ་ཆེར་ད་ཞེ་དྲག་ཤེས་ཀྱི་མ་རེད། ད་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་ཚོས་ཐབས་སྐྱོ་པོ་ཞེ་པོ་ཅིག་རེད། ལུང་པ་བྲལ་བསྡད་ཡོད་རེད། དེ་ཡིན་ནའི་ཁོ་གནས་ཚུལ་མང་པོ་མཐོང་ཐུབ་ཡ་ཅིག་གི་ང་ཚོ་གོ་སྐབས་ཤིག་སླེབས་བསྡད་ཡོད་རེད་པ། བྱས་ཙང་ཀ་ཤེས་ཡོན་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བྱས་སོང་། ངས་ནམ་རྒྱུན་རྟག་པར་ཟེར་བསྡད་ཀྱི་ཡོད་རེད། དཔེར་ན་ནང་པའི་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ཡང་གང་ལྟར་སྐྱ་སེར་ཕོ་མོ་དབྱེ་བ་མེད་པ་བྱས་བྱས་ཅིག་ཚང་མས་ད་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་རེད་ཟེར་ནས་འདུག་སེ་འབོད་སྐུལ་བྱེད་བསྡད་ཀྱི་ཡོད་རེད། ཨེ་ནི་ང་ཚོ་བོད་པ་དུས་རབས་21་པའི་ནང་པ་ཞིག་བྱེད་དགོས་ད་ཟེར་དུས་ད་ནང་པའི་ཆོས་ཀྱི་འགྲོ་སྟངས་ག་འདྲ་ཡིན་པ་དེ་སློབ་སྦྱོང་བྱས་ནས། ནང་པའི་ཆོས་ཀྱི་འགྲོ་སྟངས་འདི་ད་ངས་མི་ནང་པའི་ཆོས་ཡག་ཤོས་རེད་ཟེར་ནས་ངས་ནམ་ཡང་ཟེར་གྱི་མེད། མི་སོ་སོ་སོའི་ཁམས་དང་མོས་པ་དང་བསྟུན་ནས་འགྲོ་རྒྱུ་རེད། ཨ་ནི་ཁམས་དང་མོས་པའི་ཁྱད་པར་ལས་རིགས་འགའ་ཤས་ལ་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་དེ་ནུས་པ་ཆེ་ཡོད་རེད། ཡེ་ཤུའི་ཆོས་ཡིན་ནའི་རེད། ཁ་ཆེའི་ཆོས་ཡིན་ནའི་རེད། ཨེ་ནི་ཧིན་དུ་ཆོས། མང་ཆེ་དེ་ཡིན་འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་རེད། ཨེ་ནི་ཇུའུ་ཆོས་རེད། ཟེར་མི་མང་པོ་ཅིག་ལ་དེ་ཕན་གྱི་ཡོད་རེད། ད་ཡང་ཅིག་རྒྱུ་མཚན་ཐོག་ནས་འདུག་བསམ་བཏང་དགོས་བྱུང་ན། ཨེ་ནི་འཇིག་རྟེན་བཀོད་པ་པོ་འདོད་ཡ་ཟེར་མཁན་དེ། ཏོག་ཙམ་རྙོག་དྲ་ཚ་པོ་ཡོད་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ང་རང་ཚོ་སངས་རྒྱས་པའི་གཞུང་གི་ནང་ལོགས་ལ། ཨ་ནི་རྟག་པ་རང་བྱུང་གི་སྐྱེས་བུ་ཡོད་མ་རེད་ཟེར་ནས་སྒྲུབ་བྱེད་མང་པོ་བཀོད་ཡོང་གི་འདུག་ག་ག་ད་དེ་འདྲ་ཡིན་དུས་ཙང་ནས་ཅིག་ད་དེ་རིང་ཁ་སང་སྤྱིར་སངས་རྒྱས་པའི་ཆོས་དེའི་ནང་ཚན་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་རིགས་པ་རང་གི་ཐོག་ནས་བརྟག་དཔྱད་བྱེད་ཡ་ཅིག་འདུག་ག་ངས་རྟག་པར་ཟེར་ཡ་དེ་རེད། ཨེ་ནི། བཅོམ་ལྡན་འདས་རང་ཉིད་ཀྱིས་ཨེ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས། བཅོམ་ལྡན་འདས་རང་ཉིད་ཀྱི་བཀའ་དེ་ཨེ་ནི། བཅོམ་ལྡན་འདས་ཀྱི་རྗེས་འབྲང་ཚོས་བརྟག་དཔྱད་བྱས་ནས། ཨེ་ནི་ཚོད་ལྟ་བྱས། བརྟག་དཔྱད་བྱས་ཚོད་ལྟ་བྱས་པའི་ཐོག་ནས་ཕ་གི་ཨེ་ནི་ཕན་ཐོགས་ཡོད་བསྡད་པ་ཞིག་ར་འཕྲོད་ཡ་ཞིག་ཡོང་གི་འདུག་ན་ཨེ་ནི་ཡིད་ཆེས་བྱེད། རེད་མ་གཏོགས་བཅོམ་ལྡན་འདས་ཀྱི་བཀའ་རྣམ་པར་དག་བྱས་ནས་དད་པ་དང་གུས་པ་ཙམ་རྒྱུ་མཚན་དུ་བྱས་ཏེ་ཨེ་ནི་བཅོམ་ལྡན་འདས་ཀྱི་བཀའ་དེ་ཨེ་ནི་ཁས་བླངས་དགོས་མ་རེད། བྱས་ཙང་ངས་ད་འདི་བཤད་ཡོད། ད་གང་ལྟར་ཅིག་ གནས་ཚུལ་མང་པོ་ཅིག་འདུག་མཐོང་བྱས། ཨེ་ནི་དེའི་ཐོག་ནས་ཕྱོགས་བསྡོམས་བརྒྱབ་ནས་ཡོང་པ་ཡིན་ན། ཨེ་ནི་ཁོ་རྣམ་དཔྱོད་ཅན་ཟེར་ཆགས་ཐུབ་ཀྱི་ཡོད་རེད། ཅིག་ཁ་ཐུག་ཁ་ཐུག་ག་རེ་མཐོང་བ་དང་ང་རང་ཚོའི་ཕ་མ་དང་མེས་པོ་ཚོས་ག་རེ་བྱས་པ་ཁོ་རང་རྐྱང་རྐྱང་ཅིག་འདུག་ཕྱིན་པ་ཡིན་ན། ཅིག་ཞེ་དྲག་རྒྱ་ཆེན་པོ་ཆགས་ཀྱི་མི་འདུག་ག་རེད་བ། ས་དེ་འདྲ་ཡིན་དུས། ང་ཚོ་ཁྱེད་རང་ཚོ་ད་ཤེས་ཡོན་གྱི་ཐོག་ལ་ཡ། ཅིག་གི་མང་ཚོགས་ལ་ཞབས་འདེགས་སྒྲུབ་ཡ་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་འཛམ་བུ་གླིང་འདིའི་སྒང་གི་ད་རྒྱལ་ཁབ་ཅིག་ག་ཚད་ཀྱི་ཤེས་ཡོན་ཡར་རྒྱས་ཕྱིན་པ་དེའི་ཚོད་དེ་ཡར་རྒྱས་ཆེ་ཡོད་རེད། ཤེས་ཡོན་ཞེ་དྲག་རང་མེད་དེ་ངས་དེ་ཚོ་བྲལ། ད་ནི་ཉེ་ཆར་རང་ང་དེ་ཨ་ཧྥེ་རི་ཁ་དང་Middle East དེ་འདྲ་ནས་ཕལ་ཆེར་རྒྱལ་ཁབ་བཅུ་གྲངས་ཅིག་གི་ད་སློབ་ཕྲུག་དེ་འདྲ་ཐུག་གི་རེད། ད་ཇི་ཙམ་གྱི་ཤེས་ཡོན་ཅིག་ཡོད་པ་དེ་ཡིན་ཁོ་ག་རེ་བྱས་ནས་བསམ་བློ་གཏོང་ཡ་དེ་ཤུགས་ཆེ་དང་ཤུགས་ཡར་རྒྱས་འགྲོ་ཐུབ་ཡ་ཅིག་ཤེས་ཡོན་ཞེ་དྲག་མེད་པ་བྱས་ཅིག་འདུག་འགྲོ་བསྡད་མཁན་དེ་ནི་སྐྱོ་པོ་ཞེ་པོ་ཅིག་ཁ་སང་ཨ་འདྲ་དེ་ཚོགས་མི་གྲས་ལ་ཡ་ཨབ་གྷ་ནི་སི་ཐན་ནས་ཡོང་བའི་ཁ་ཤས་འདུག་ཨ་ནི་སི་རི་ཡ་ནས་ཡོང་བ་ཁ་ཤས་འདུག་དེ་འདྲས་ཀྱི་ད་ཅིག་བསམ་བློ་སྦུག་སུ་གཏོང་བ་ཞེ་པོ་ཅིག་བཤད་སོང་། དེ་ཚོའི་རྩིས་བྱས་ན་ང་ཚོ་བོད་པ་ཞེ་དྲག་གི་བསམ་བློ་གུ་ཡངས་དང་རྒྱ་ཆེ་འདུག་ག་ཅེས་གསུངས་པ། ཨ་ནི་ཨབ་གྷ་ནི་སི་ཐན་དེ་བ་ནས་ཅིག་ཆོས་ཕྱོགས་ཀྱི་ཐོག་ནས་སྦུག་སུ་ལོག་ཞེ་པོ་བསམ་བློ་གཏོང་གི་ཡོད་ཚུལ་ཞིག་བཤད་སོང་། ས་དེ་འདྲ་ཡིན་དུས་ང་ཚོ་ཤེས་ཡོན་འདི་ཞེ་དྲག་གལ་ཆེན་པོ་རེད་ཤག་ཁྱེད་རང་ཚོས་སྤྱི་ཚོགས་ཀྱི་ཞབས་འདེགས་སྒྲུབ་ཡ་སྤྱི་དང་ཨ་ནི་ཡང་སྒོས་ཨ་ནི་ཅིག་ཤེས་ཡོན་གྱི་ཐོག་ལ་ཡ་ཅིག་ཁྱེད་རང་ཚོ་བོད་པའི་ཞབས་འདེགས་སྒྲུབ་ཡ་དེ་རྗེས་སུ་ཡི་རང་ཡོད་ལ་ཞེ་དྲག་ཡག་པོ་རེད། ཐུགས་རྗེ་ཆེ་ཞུ་གི་ཡིན།